རེ་ཟེར་དུས་ཚོད་འདི་ཉུང་ཉུང་རེད་འདུག་ག་དེ་ཡིན་དུས་ཙམ་པ། དུས་ཚོད་ལ་དཔག་པའི་གི་ད་ལྟ་འདིའི་གི་ག་རེ་ཟེར་ང་ཚོ་དེ་རིང་གི་ནང་དོན་ནང་ལོགས་ལ་ཡ་ད་ལྟ་ཡིན་ཡག་བྱས་པ་ཡིན་ན་ད་ལྟ་དེ་ང་ཚོ་དེའི་གི་ག་རེ་ཟེར་ན་ཡོངས་གྲགས་མཁྱེན་རབ་ནོར་བུས་གི་མཛད་པའི་གི་ཡིན་ན་སྨན་སྦྱོར་བདུད་རྩིའི་བུམ་བཟང་། འདི་སྔོན་མ་གི་ད་ལྟ་དེའི་གི་ང་ཚོ་དོན་དང་པོའི་གི་གསོ་རིག་གི་སྐོར་གྱི་རྒྱུན་མཁོ་གལ་ཆེ་གདམས་ཁྲིད་ཟེར་དེབ་འདིའི་ནང་ལོགས་ལ་ཡོད་རེད། ཕྱིས་སུ་ད་ལྟ་དེའི་གི་ག་རེ་ཟེར་ན་ཨ་ཕི་དཔེ་ཚོགས་ཀྱི་ནང་ལོགས་དང་གཞན་དག་གི་ད་ལྟ་དེའི་གི་གནའ་གཞུང་ཕྱོགས་བསྒྲིགས་ཀྱི་དེབ་དེ་ཚོ་ད་མང་པོའི་ནང་ལོགས་འདུག་ཡོད་པ་མ་ཟད་དང་པོ་རང་བྱས་པ་ཡིན་ན་ད་དེ་དཔེ་ཐུང་གི་འདི་འདྲས་ཀྱི་བསྒྲིགས་བཞག་ནས་ཨ་ནི་ལྟ་བདེ་བའི་ཆེད་དུ་ད་ལྟ་དེབ་ཀྱི་ནང་ལོགས་ལ་ཡ་དེ་རེད། བཀོད་བཞག་པ་དེ་ཐོག་མར་འོ་དེའི་ནང་ལོགས་ལ་ཡ་ད་ལྟ་ཟིན་བྲིས་རྩིས་རྒྱའི་བདུད་རྩིའི་སྨན་མཛོད་དང་དེ་ནས་མ་ཡིན་ན་སྨན་སྦྱོར་བདུད་རྩིའི་ཐིག་ལེ་དང་དེ་ཚོ་ཡོད་བསྡད་པའི་གི་ད་ལྟ་དེབ། རྒྱུན་ལྡན་ང་ཚོ་ཁ་སྐད་ལ་ཡ་ཟིན་བྲིས་ཟིན་བྲིས་ཟེར་གི་རེད། ད་ལྟ་དེབ་དེའི་ནང་ལོགས་ལ་1982་ལོ་ལ་ཡ་ཐོག་མར་བཀོད་བཞག་པ་དེ་རེད། དེའི་གི་ནང་དོན་དེ་ངས་གི་དེ་རིང་ཁྲིད་ཀྱི་ཡིན་ཟེར་ཡག་རྒྱུ་མཚན་ཟེར་ནས་འདྲ་ད་དེ་སྔོན་མ་91་ལོ་ལ་ཡ་ད་དེ་གི་ན་སྨན་རྩིས་ཁང་གི་མཁས་དབང་ལྷག་པར་དུ་ད་ལྟ་བདུད་རྩི་སྨན་གྱི་འཁྲུངས་དཔེ་བརྩམས་གནང་མཁན་རྒན་ཀརྨ་ཆོས་འཕེལ་ལགས་ཀྱིས་དངོས་སུ་ང་ཚོ་ལ་ཡ་ད་དེའི་གི་སྨན་སྦྱོར་བདུད་རྩིའི་བུམ་བཟང་གི་ད་ཁྲིད་ལུང་ཟེར་གི་རེད། ད་བཤད་ཁྲིད་ཟུང་དུ་འབྲེལ་ནས་ཡིན་ན་དེ་དུས་གནང་བ་རེད། དེའི་སྐོར་དེ་བྱས་ཏེ་ད་ལྟ་དེའི་གི་བསྡོམས་པའི་གི་དེའི་ནང་ལོགས་ལ་ཡ་གཤམ་གྱི་རྫས་སྲུང་དང་ཨ་ནི་ད་ལྟ་སྤོས་སྦྱོར་25་དེ་གྱད་དེ་བརྩིས་པ་ཡིན་ན་སྨན་སྦྱོར་གྲངས་128་ཡོད་རེད། ད་དེའི་བུ་དེ། འོ་དེ་གྱད་དེའི་གི་ནང་ལོགས་ནས་སྨན་སྦྱོར་84་དེ་དེ་རེད། ང་ཚོ་སྨན་སྦྱོར་ནུས་པ་ཕྱོགས་བསྡུས་ཕན་བདེ་ལེགས་བཤད་ཀྱི་ད་ལྟ་འདི་བྱས་པའི་ཡོངས་གྲགས་མཁྱེན་རབ་ནོར་བུས་མཛད་པའི་གི་དེ་ཡིན་པ། ང་ཚོ་སྨན་གྱི་ཕན་ནུས་རྐྱང་རྐྱང་དེའི་ནང་ལོགས་ལ་འོ་དེའི་གི་སྨན་སྦྱོར་དེ་གྱད་བྱས་དེའི་སྟེང་ལ་ཡ་ཨ་ནི་ཤིན་ཏུ་ནས་ཀྱི་ད་ག་རེ་ཟེར་ན་རྒྱུན་ལྡན་རྒྱུན་སྤྱོད་ཀྱི་སྨན་སྦྱོར་ཁ་གསབ་བརྒྱབ་སྟེ་བསྡོམས་པས་ཀྱི་128་ཨ་ནི་ཕྱོགས་སྒྲིག་གནང་བཞག་པ། འོ་དེའི་གི་ནང་དོན་དེ་རེད། ད་དེ་དུས་དེའི་ཆུ་ཚོད་སྤྱིར་བཏང་གི་ང་ཚོ་དྲུག་གི་ནང་ལོགས་ཡིན་ན་ཚར་གི་རེད། ད་དེ་གྱད་དེ་གང་ག་དེ་དུས་ཙམ་པ་ཞིབ་ཕྲ་མ་གི་ཞིབ་པོ་ག་དེ་འདྲས་ཀྱི་ག་ཅི་ག་རེ་ཟེར་ན་སྨན་པ་ཡིན་ན་གཙོ་ཆེ་ཡ་ད་དེ་རིང་ང་ཚོ་བཤད་ཁྲིད་ཀྱི་ངོས་ནས་ཀྱི་དེའི་ནང་ལོགས་ལ་ཡ་ད་མང་ཆེ་ཡ་སྨན་ད་ལྟ་ཁོ་རེ་རང་བྱས་ན་འདི་རེད། གང་ཚ་བདུད་རྩི་བུམ་བཟང་འདི། སྨན་གྱི་སྦྱོར་བ་དང་ཨ་ནི་དེ་ལ་དཔག་པའི་གི་ཁག་ཅིག་ལ་ཡང་ཁོ་རའི་གི་ཕན་ནུས་མདོར་བསྡུས་འདི་གཤམ་དེ་སྦྱར་བཞག་པ་རེད། སྨན་སྦྱོར་ཁོ་རའི་གི་ནང་ལོགས་ལ། དེ་དུས་དེ་གཅིག་ཡིན་ན་ང་ཚོ་རྒྱུན་ལྡན་གྱི་ད་ལྟ་དེ་གི་ནད་ཐོག་ལག་ལེན་ཐོག་ལ་ཡང་གཅིག་ནས་གི་བེད་སྤྱོད་མང་པོ་ཡོད་བསྡད་པ་སྨན་དེ་ཚོ། དེ་ལ་ཡང་སྟེགས་དམིགས་ཏེ་ཨ་ནི་སྐབས་དེ་དུས་ནས་ཀྱི་ད་ལྟ་ཡོངས་གྲགས་མཁྱེན་རབ་ནོར་བུས་ཀྱི་ཨ་ནི་དངོས་སུ་འདི་འདྲས་ཅིག་ཕྱོགས་སྒྲིག་མཛད་དེ་ཕྱི་རབས་ཀྱི་ད་ང་ཚོའི་གི་དུས་ལ་ཡང་ཨེ་འདྲས་ཅིག་བཞག་གནང་བ་དེ་ང་ཚོས་ཐོག་མར་རྒྱུན་འཛིན་བྱས། རྒྱུན་འཛིན་གྱི་སྟེང་ལ་ཡང་དེ་ནི་ག་ལེ་ག་ལེ་སོ་སོས་ཀྱི་དེ་ལ་ཡང་ཞིབ་འཇུག་བྱེད་ཡག་དང་འོ་དེ་ལ་དམིགས་ཏེ་ཨ་ནི་གཞི་ནས་ཀྱི་དེ་གཅིག་ཡིན་ན་དེབ་ནང་དུ་ཁོ་རའི་གི་བཀོད་པ་ཙམ་དེ་ལས་པ་མ་ཡིན་པར་དེ་ལ་ཡང་ད་གཞི་ནས་ཀྱི་དེ་ཚོའི་རིགས་དེ་གྱད་དེ་ལ་ཐོག་མར་ཡིན་ན་དཔེར་ན་ང་ཚོ་དེའི་གི་རིག་གཞུང་དེ་རྣམས་ག་འདྲས་སེ་གྲུབ་ཡོད་མེད། དེ་ནས་རིག་གཞུང་དེའི་གི་ག་རེ་ཟེར་ན་ཁོ་དགོས་མཁོ་ག་འདྲས་ཡོད་མེད། དེ་ལ་ཡང་མཇུག་མ་ཞིབ་འཇུག་བྱེད་རིན་ཡོད་དམ་མེད། འོ་དེ་ཚོའི་གི་སྐོར་ནས་གི་ད་ལྟ་དེ་སྔ་ནས་སྔོན་ལ་ཡ་ན་ངས་གི་ད་ལྟ་ཞིབ་འཇུག་སློབ་མ་དང་དེ་ཚོའི་ནང་ལོགས་ལ་ཡ་ཐེངས་ཁ་ཤས་ཅིག་ད་དེ་མ་ཐོག་མར་ངོ་སྤྲོད་བྱས། ཡ་དེ་གཞི་ནས་གི་དེ་ནི་མཇུག་མ་ག་ལེ་ག་ལེ་དེ་གྱད་དེ་མ་གང་ཐུབ་ཀྱི་ཨ་ནི་ནད་ཐོག་སྔོན་ལ་བེད་སྤྱོད་བཏང་། དེ་ནས་རྗེས་ལ་ཡ་ཞིབ་འཇུག་བྱས་ཏེ་སྔོན་བྱོན་མཁས་པའི་གི་ད་དཔེ་དེ་བཞག་པའི་གི་རིག་གནས་དེ་རྣམས་ང་ཚོས་གི་རྒྱུན་འཛིན་བྱེད་ཡ་དང་འཕེལ་རྒྱས་བཏང་ཡ་འོ་འདྲས་བྱུང་ན་བསམ་ནས་འོ་དེའི་གི་དགོས་པ་དམིགས་ཡུལ་ཟེར་བ་འོ་འདྲས་ཅིག་བཅངས་ནས་ཨ་ནི་དེའི་སྔ་ལ་སློབ་ཁྲིད་ཐེངས་གཉིས་གསུམ་ཅིག་བྱས་པའི་ད་ལྟ་དེ་ཚོའི་རིགས་དེ་གྱད་དེ། དེ་འདྲས་བསམ་པ་དེའི་སྔ་ལ་ཡ་ང་ཚོ་མང་པོ་ཅིག་གིས་ཨ་ནི་གཅིག་ཡིན་ན་དཔེ་ཁོ་རའི་གི་ད་ལྟ་གནད་འགག་ཆེ་བ་ཁག་ཅིག་ཨ་ནི་བར་དུ་ལ་ཡ་སུས་དེ་ག་རེ་ཟེར་ན་གབ་པའི་ཚུལ་དུ་ལ་ཡ་ཨ་ནི་ལས་བསྡད་པ་ཨ་འདྲས་མི་ཡོང་བའི་ཆེད་དུ་ལ་ཡ་ད་རེས་དེ་ནང་དོན་ཟེར་བ་འོ་དེ་ཡིན་ཟེར། དེའི་ནང་ལོགས་ལ་ད་དེབ་དེ་བྱུང་ན་ཡག་ཤོས་རེད་དེ། ད་རང་ཕལ་ཆེར་དེབ་དེ་མེད་ཀྱི་རེད་གང་ག་ལ་ཡ། ད་དེ་དེབ་དེ་མེད་ན་ཁག་པོ་རེད་ཅིག་ད་དེ་རེད། ཁོ་རའི་ནང་ལོགས་ལ་ཁ་ཐུག་ཁ་ཐུག་ཟིན་བྲིས་རྒྱབ་བཞག་ད་རེད། ཁོ་རྒྱས་བཤད་ཞེ་པོ་ག་དེ་འདྲའི་གི་ག་ཅིག་གི་ད་ལྟ་དེ་མི་དུས་ཙམ་པ། ད་ད་རང་མེད་ན་ཕྱི་དྲོའི་གི་དུས་ཚོད་དུ་བ་ཡོད་པ་ཡིན་ན་ཨ་ནི་བཙལ་ནས་ཡོད་རེད། དེབ་དེ་དེ་དེབ་ཁང་དང་ག་ས་ག་ལ་ཡོད་རེད། ད་དེབ་ཁོ་རའི་གི་དེ་པར་མ་གསར་པ་མ་དེ་ཐེངས་གསུམ་བཞི་བཏོན་ཡོད་རེད། ད་དེབ་དེ་དེ་ཡིན་དུས་ཙམ་པ་ང་ཚོ་དེ་གི་ཐོག་མའི་གི་འགོ་བརྗོད་དེ་རང་དེ་རེད། ད་ལྟ་ལག་ལེན་ཉེར་མཁོ་ཟེར། ད་ལྟ་དེ་གི་ལག་ལེན་ཉེར་མཁོའི་སྨན་གྱི་སྦྱོར་དཔེ། སྨན་སྦྱོར་གྱི་སྦྱོར་དཔེ། བདུད་རྩིའི་བུམ་བཟང་ཟེར། ཁོ་རའི་ཁ་བྱང་དེ་རང་ནང་ལོགས་ལ་ཡ། དཔེར་ན་ང་ཚོ་ག་རེ་ཟེར་ན་ལག་ལེན་དེ་ནད་ཐོག་ལག་ལེན་ལ་ཉེ་བར་མཁོ་བ་རེད་བ། ད་རྦད་དེ་ད་དེ་གི་ང་ཚོ་ནད་ཐོག་ལ་ཡ་ད་གཅིག་ཡིན་ན་སྨན་བཅོས་ཀྱི་ཆེད་ལས་གནང་མཁན་དང་དེ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་གི་དེ་ད་ཡོད་དགོས་པའམ། དེ་ཡིན་ན་དཔེར་ན་ཡིན་ན་རྒྱུན་ལྡན་ལྟ་ཀློག་སྔོན་ལ་ཡང་ལྟ་ཀློག་བྱས་ཏེ་དེ་ལ་ཡང་རྒྱུས་མངའ་ཡོད་བསྡད་པ་དེ་ཡིན་ཟེར། དེ་མ་ཟད་སྨན་གྱི་སྦྱོར་དཔེ་དཔེ་དེ་ལ་བཤད་ཡག་དེ་ཡིན་ན་སྨན་རང་གི་སྒོ་ནས་ཀྱི་ཡིན་ན་སྨན་སྦྱོར་དེ་ཚོའི་གི་དཔེ་མཚོན་དང་བཅས་ཏེ་དེ་ནི་གཞི་ནས་ཀྱི་ཡིན་ན་སྦྱར་བཞག་པ་དེ་ནི་ཡིན་ན་བདུད་རྩིའི་གི་བུམ་པ་ལྟ་བུ་རེད། ད་ཤིན་ཏུ་ནས་ཀྱི་ད་ནད་ཐོག་ལ་ཡང་དགོས་མཁོ་ཆེ་བ་དེ་འདྲས་ཅིག་ཡིན། དེ་ཡིན་ན་མཛད་པ་པོ་དེ་ཡིན་ན་མཁྱེན་རབ་ནོར་བུ་རེད། ད་སྤྱིར་བཏང་གང་ག་ཡིན་ན་རྒྱུན་ལྡན་ང་ཚོ་སྤྱི་ལ་ཡང་ཡོན་ཀྲང་མཁྱེན་རབ་ནོར་བུ་ཟེར་གང་གས་ཧ་གོ་གི་རེད། ང་ཚོ་གི་ད་སྤྱི་ནས་ཀྱི་དུས་རབས་20འི་ནང་ལོགས་ཀྱི་ད་མཇུག་གུ་གི་ཨ་ནི་མཁས་པ། དེའི་རྗེས་ལ་དུས་རབས་21ཕུད་པའི་20ཡན་དག་གི་ནང་ལོགས་ནས་20ནང་ལོགས་ལ་ཨ་ནི་ད་ལྟ་འདི་གི་སྨན་རྩིས་མཁས་དབང་མཁྱེན་རབ་ནོར་བུ་ཁོང་གིས་མཛད་བཞག་པ་འོ་དེ་རེད། དེའི་ནང་ལོགས་འགོ་བརྗོད་དེའི་ནང་ལོགས་ལ་ཡ་ད་ལྟ་དེ་གི་དེའི་སྔོན་གྱི་དེ་གི་སྨན་རྩིས་ཁང་གི་ཡོན་ཀྲང་ད་ལྟ་དེ་གི་སྐུ་གཞོན་ཀུན་དགའ་ཕུན་ཚོགས་ལགས་ནས་ཀྱི་ཡང་དཔེར་ན་ཡིན་ན། གསོ་བྱའི་ནད་ཀུན་འབྱུང་བ་བཞི་ཡིས་བསྐྱེད་ཟེར། གཉེན་པོའི་སྨན་ཡང་འབྱུང་བཞིའི་ངོ་བོ་ཉིད། གསོ་བྱ་གསོ་བྱེད་བསོད་ནམས་ལས་ཀྱི་འབྲས། རིན་པོ་ཆེ་དང་ཀླུ་ཡི་རྒྱལ་པོ་འདྲ་ཞེས་པ་འདིའི་འགོ་བརྗོད་ཀྱི་ནང་ལོགས་ལ་ཡང་ཀུན་དགའ་ཕུན་ཚོགས་ནས་སྦྱར་ཟེར། ད་ལྟ་དེ་ཡིན་ན་ག་རེ་ཟེར་ན་དེའི་གི་ཐོག་མའི་འདི་ད་དེ་ལ་ཡང་ཚུར་ཐོག་མ་རང་བྱས་པ་ཡིན་ན་ང་ཚོ་དཔེ་ཆ་དཔེ་ཐུང་གི་དེ་རེད། དེ་ནས་ཚུར་ད་ལྟ་དངོས་སུ་དཔེ་དེབ་ཀྱི་ནང་ལོགས་དེབ་ཀྱི་ནང་ལོགས་ཚུར་བཀོད་ཡོང་དུས་ཐོག་མར་གྱི་ཡི་གེ་ཡིན་ན་དཔེར་ན་དེའི་གི་བདུད་རྩི་བུམ་བཟང་གི་མདུན་དེ་འོ་དེ་འདྲས་སུ་སྦྱར་ཡོད་རེད། དེ་ང་ཚོ་དེའི་གི་ཕྱི་རྒྱུད་ཀྱི་ནང་ལོགས་ཀྱི་ད་ལུས་གནད་གཉེན་པོ་བདག་ཉིད་གཅིག་པུར་འབྲེལ་བའི་གི་ཚིག་དེ་སྦྱར་དགོས་ཡ། དེ་ཡིན་ན་དཔེར་ན་དོན་དུ་བྱས་པ་ཡིན་ན་འོ་དེ་རེད་ཟེར། ད་ང་ཚོ་ཡིན་ན་དཔེར་ན་ལུས་གནད་གཉེན་པོ་གང་ག་ཡིན་ན་གཅིག་ཏུ་འབྲེལ་ཡིན་དུས་གལ་ཆེན་པོ་ཡིན་བསྡད་པ་འདི་ད་མཚོན་པར་བྱེད་ཡ་འོ་དེ་རེད་ཤག་དེ་ནས་འདིའི་གི་འགོ་བརྗོད་ནང་ལོགས་ལ་ཡ་ད་ལྟ་ཐོག་མར་ཡིན་ན་དཔེར་ན་མཆོད་པར་བརྗོད་པ། བརྩམ་པར་དམ་བཅའ་བ། ང་ཚོ་གཞུང་སྤྱིའི་གི་ཨ་ནི་སྤྱི་འགྲོས་དང་གཅིག་པ་རེད། ད་ནི་ཡས་ནི་གང་ག་ག་རེ་ཟེར་ན་དེའི་གི་ནང་ལོགས་ལ་ཡ་ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར། ཐོག་མའི་གི་ང་ཚོ་གཞུང་སྤྱིའི་དེ་དང་འགྲོས་དང་བསྟུན་ཏེ་ཡིན་ན་དཔེར་ན། དེ་ནས་གི་ཡིན་ན་མཆོད་བརྗོད་ཀྱི་ནང་ལོགས་ལ་ཡ་དཔེར་ཐོག་མར་ཡིན་ན། ད་ལྟ་རྣམ་འདྲེན་སྟོང་གི་ཐུགས་རྗེའི་སྟོབས་རྫོགས་པ་ཟེར། སྨན་གྱི་བླ་ཞེས་མཚན་ཙམ་དྲན་པས་ཀྱང་། རྒྱུ་འབྲས་ནད་ཀྱིས་གདུངས་པའི་འགྲོ་བ་ཀུན། ཕན་བདེའི་དབུགས་འབྱིན་བཻ་ཌཱུརྱ་ལ་འདུད་ཞེས་པ་ད་ལྟ་དེའི་ཐོག་མའི་གི་ད་ལྟ་ང་ཚོ་ཡིན་ན། མཆོད་པར་བརྗོད་པ། མཆོད་བརྗོད་དང་པོར་བྱས། གཉིས་པ་དེ་ལ་ཡང་ཡིན་ན་དཔེར་ན། ཚེ་ཡི་རིག་བྱེད་དར་ཞིང་རྒྱས་པའི་ཆེད། བསམ་བཞིན་སྲིད་གསུམ་ཡོན་ཏན་མགོན་པོ་དང་། བྱང་ཟུར་རྣམ་གཉིས་མི་དབང་འཇམ་པའི་དབྱངས། ཆོས་གྲགས་རྒྱ་མཚོ་ལ་སོགས་ཕྱག་གི་གནས་ཞེས་པ། ཨ་ནི་སྔོན་བྱོན་ང་ཚོ་དེ་གི་ག་རེ་ཟེར་ན་གཡུ་ཐོག་ཡོན་ཏན་མགོན་པོ་ནས་ཀྱི་བརྩིས་པའི་མ་ཨ་ནི་བྱང་ཟུར་རྣམ་གཉིས་ལ་ཡིན་ན་དཔེར་ན་བཀའ་དྲིན་གསོ་བྱེད་དུ་ཡིན་ན་མཆོད་པར་བརྗོད་པ། ད་ལྟ་དེ་གི་བྱང་ཟུར་རྣམ་གཉིས་མི་དབང་སངས་རྒྱས་རྒྱ་མཚོ། བླ་མའི་ཡིན་ན་དཔེར་ན་བསྟན་འཛིན་ཆོས་གྲགས་ལ་སོགས་པ། ད་དེ་བརྒྱད་དེ་གང་ག་མཆོད་བྱའི་གི་ཡུལ་འདུག་སེ། གཉིས་པ་དེའི་ནང་ལོགས་ལ་ཡ་ཡིན་ན་དཔེར་ན། གསུམ་པ་དེའི་ནང་ལོགས་ལ་ཁྱད་པར་བདག་བློ་རྨོངས་པའི་མུན་འཐིབས་པར་ཟེར། ཐུགས་རྗེའི་སྙིང་རྗེ། ཐུགས་རྗེའི་ཉི་མས་རྗེས་བཟུང་གཞུང་དོན་དང་། མན་ངག་ཀུན་ལ་གཞན་དྲིང་མི་འཇོག་མགོན་ཟེར། བྱམས་པ་བཛྲའི་མཚན་ཅན་ལ་ཕྱག་འཚལ་ཞེས་པ། ཨ་ནི་ད་ལྟ་ཡོན་ཀྲང་མཁྱེན་རབ་ནོར་བུའི་གི་སློབ་དཔོན་བཀྲས་ཁང་བྱམས་པ་ཐུབ་དབང་ལ་ཡ་ཕྱག་འཚལ་བ། ད་ཁོ་རའི་རིམ་པས་བྱིན་དུ་མ་ཡིན་ན་དཔེར་ན། འདི་ནས་མ་བཀའ་གཏེར་མན་ངག་བདག་པོར་ཉེར་གཏད་པའི་ཟེར། དད་དང་མི་དད་སྨན་སྲུང་ཚོགས་རྣམས་ཀྱིས་ཟེར། མི་མཐུན་དཔུང་ལ་སྒྲུབ་པའི་ཕྲིན་ལས་ཀྱི། སྡོང་གྲོགས་གཡར་དམ་བཞིན་དུ་མི་གཡེལ་མཛོད་ཞེས་པ། དེ་ཡིན་ན་དཔེར་ན་ད་ཅི་གཞུང་འདི་ཉིད་བརྩམས་པའི་གི་ཨ་ནི་ག་རེ་ཟེར་ན་དགོས་པ་དམིགས་ཡུལ། འོ་དེ་ཡིན་ན་དཔེར་ན་ཅི་བསྟན་པར་བྱེད་པ། འདིར་རང་གི་སློབ་བརྒྱུད་འཛིན་པའི་གི་འཚོ་བྱེད་བློ་གསར་ལས་དང་པོ་ལ་ཟེར་ཕན་སེམས་མི་དམན་པ་བརྩམས་ནས་འཕྲལ་དུ་ཡིན་ན་ལག་ལེན་བྱ་བདེ་བའི་ཆེད་ལ་ཡང་བཤེས་གཉེན་མཁས་པའི་དབང་པོ་གོང་མའི་སྤྱི་མཁན་དངོས་གཞི་པ་ཡིན་ན་བྱམས་པ་ཐུབ་དབང་ཆེ། སྐྱབས་མཆོག་མཚུངས་མེད་རྡོ་རྗེ་རྒྱལ་མཚན་ཞལ་སྔ་ནས་ཟེར། དྲིས་ལན་ཇི་ལྟར་བྱུང་བ་ཕྱག་བཞེས། མྱོང་གོམས་འཕེལ་འགྱུར་གྱི་མན་ངག་བླ་ན་མེད་པའི་གི་སྨན་སྦྱོར་གྱི་རྣམ་གྲངས་ཇི་སྙེད་ཅིག་མཆིས་པ་ལས། འདི་ད་ལྟ་སྨན་སྦྱོར་བདུད་རྩི་བུམ་བཟང་དེ་ཉིད་ཀྱིས་མཛད་པའི་ནང་ལོགས་ལ་ཡང་སྔོན་ལ་ཡང་དེ་ཉིད་ཀྱི་ཡིན་ན་སྔ་རོལ་ལ་ཡང་ད་ལྟ་གཅིག་དེ་ད་ལྟ་ག་རེ་ཟེར་ན་བྱམས་པ་ཐུབ་དབང་དང་དེ་དང་ཡིན་ན་དཔེར་ན། མཁས་དབང་རྡོ་རྗེ་རྒྱལ་མཚན་ཁོང་གཉིས་ད་གཙོ་བོ་བྱས་པའི་གི་ཨ་ནི་ཁོང་གཉིས་ཀྱི་ག་རེ་ཟེར་ན་བཀའ་མངགས་དང་འོ་ཨེ་འདྲས་ཅིག་དགོས་ཀྱི་ད་ཕྱིས་ཀྱི་ང་ཚོ་ཡིན་ན་དཔེར་ན་སློབ་གཉེར་བྱེད་མཁན་ཡིན་ན་འདྲ་ད་ཕྱིས་སུ་ལ་ཡ་ཡིན་ན་ནད་ཐོག་དངོས་ཀྱི་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་མཁན་སྨན་པ་རྣམས་ལ་ཉེ་བར་མཁོ་བའི་གི་ཨ་ནི་འདི་འདྲས་ཅིག་ཡིན་ན་དགོས་ཀྱི་ཟེར། དེའི་གི་བཀའ་མངགས་ལྟར་ལ་ཡ་ཨ་ནི་འདི་འདྲས་འདི་སྨན་སྦྱོར་གྱི་ལག་ལེན་ད་ཇི་སྙེད་ཅིག་ཡོད་རེད་བ། ད་སྨན་གྱི་ལག་ལེན་བྱས་པ་ཡིན་ན་སྨན་ལག་ལེན་རེད། ལྷག་པར་དུ་ཨ་ནི་སྨན་སྦྱོར་གྱི་ནང་ལོགས་ལ་ཡ་རྒྱས་བསྡུས་འབྲིང་ཡོད་རེད་དེ། དེའི་ནང་ལོགས་ནས་ཉེ་བར་མཁོ་བའི་གི་ཨ་ནི་སྨན་སྦྱོར་128ཅིག་ལེགས་སྒྲིག་བྱེད་ཀྱི་ཡིན་ཟེར་བ་དེ་རེད། ད་དེའི་ནང་ལོགས་ཉེ་བར་མེད་དུ་མི་རུང་བའི་གི་ཡིན་ན་མཁོ་བའི་གི་ལག་ལེན་མཁོ་གལ་ཆེ་བའི་གི་སྨན་རིགས་རགས་བསྡུས་ཙམ་ཞིག་སྦྱོར་ཚུལ་སྡིག་རྫས་དང་བཅས་ཕྱོགས་གཅིག་ཏུ་བཀོད་པ་ལ་ཟེར། དེ་ནི་གཞི་ནས་དེ་གི་སྨན་སྦྱོར་དེ་ཉིད་ཀྱི་གཅིག་ནས་ཀྱི་སྦྱོར་བ་སྦྱོར་རྫས་དེ་གི་ཡིན་ན་དཔེར་ན་ཡིན་ན་གནད་འགག་ཆེ་བའི་གི་ཡིན་ན་ཁོ་གི་བེད་སྤྱོད་གཏོང་ཡུལ་འོ་དེ་གྱད་དེ་ཡིན་ན་ཕྱོགས་གཅིག་ཏུ་བཀོད་པ་ལ། ཐོག་མར་ངེས་པར་བྱ་བའི་གནད་ནི། གསོ་བྱེད་ཡན་ལག་བརྒྱད་དང་ལྡན་པའི་གི་སྨན་སྦྱོར་གྱི་ཕན་ཡོན་རང་རང་གི་བློ་འཛིན་ཇི་ལྟར་བགྱིས་པའི་གོ་རིམ་དང་མཐུན་པར་ཟེར། ག་རེ་ཟེར་སྨན་སྦྱོར་གྱི་ལག་ལེན་གྱི་ད་ལྟ་དེའི་གི་བློ་འཛིན་དེ་ག་རེ་ཟེར་སྨན་སྦྱོར་ནུས་པ་ཕྱོགས་བསྡུས་ཕན་བདེ་ལེགས་བཤད་དེ་རེད། ཕན་བདེ་ལེགས་བཤད་ང་ཚོ་དཔེར་ན་ཡིན་ན་མ་དེ་ཡིན་དུས་ཙམ་པ་དཔེར་ན་མཚན་ལྡན་ཨ་ཀ་སོ་ལྔའི་སྦྱོར་བ་དེ་གཉན་ཚད་རླུང་གསུམ་ཐབས་དང་རིན་ཐང་རྩ་གློ་ཁམས་ཐུར་སེལ་གྲུམ་བུ་བར་ཐག་དང་ཟེར་དེ་ཕན་ནུས་རྐྱང་རྐྱང་རེད་ཁོ་རེ། སྨན་སྣ་84དེ་ཕན་ནུས་རྐྱང་རྐྱང་རེད། དེའི་གི་ག་རེ་ཟེར་ན་གོ་རིམ་ལྟར་དུ་སྐབས་ནི་ལ་ཡ་ཁོའི་གི་སྦྱོར་བ་དེ་དྲངས་ནས་ཡིན། ད་སྦྱོར་བ་དང་སྦྱོར་རྫས་གཉིས་དེ་དངོས་གཞི་ནང་ལོགས་ལ་ཡ། དེ་དུས་དེའི་ནང་ལོགས་ཀྱི་ད་དང་པོ་སྨན་སྦྱོར་གྱི་དངོས་གཞི་དེའི་གི་ནང་ལོགས་ནས་གི། དེ་དུས་ཙམ་པ། དེའི་ནང་ལོགས་ལ་ཡ་ད་དང་པོ་ཟེར་དུས་དང་པོ་ཁོ་རའི་གི་དེབ་ཁོ་རའི་ནང་ལོགས་ལ་གཅིག་བྲིས་ཡོད་རེད། ད་ལྟ་དེ། གཅིག་དེ་ག་རེ་ཟེར་ན་དེ་ནས་མ་ད་མདུན་གྱི་དེ་ང་ཚོ་འགོ་བརྗོད་འམ་མཆོད་པར་བརྗོད་པ་བརྩམ་པར་དམ་བཅའ་བ། ཨ་ནི་དེ་ནས་ཀྱི་ཡིན་ན་དཔེར་ན་དེ་བརྩམས་པའི་གི་དགོས་པའམ་དམིགས་ཡུལ། དེ་ནས་དེ་བརྩམས་པའི་བརྒྱུད་རིམ་ནང་ལོགས་ལ་ཡང་སྨན་སྦྱོར་ག་ཚོད་ཡིན་མིན་དེའི་གི་སྦྱོར་རྫས་ག་འདྲས་ཡིན་མིན་འོ་དེ་གྱད་དེ་བསྟན་ཚར་བའི་རྗེས་ལ་ཡང་སྨན་སྦྱོར་གྱི་དངོས་གཞི་ནང་ལོགས་ལ་དང་པོ་དེ་ཨ་གར་སོ་ལྔ་རེད་ཟེར། རྒྱུན་ལྡན་ཨ་གར་སོ་ལྔ་ཨ་གར་སོ་ལྔ་ཞེས་པ་དེ་གཅིག་ནས་ཀྱི་ཡིན་ན་དཔེར་ན་ད་བོད་སྨན་གྱི་སྨན་སྦྱོར་ལག་ལེན་ཡིན་ནའི་འདྲ་ནད་ཐོག་ལག་ལེན་ནང་ལོགས་ལ་དེ་ཡང་ད་དཔེ་དེ་ག་རེ་ཟེར་ན་རྒྱུན་ལྡན་སྤྱོད་སྒོ་ཆེ་བ། སྤྱིར་བཏང་ང་ཚོ་ཡིན་ན་སྨན་པ་ནད་པ་ཀུན་གྱི་དེ་ནི་རླུང་གི་སྨན་ཡིན་བསྡད་པ་ཨེ་འདྲ་ཅིག་ཡིན་ན་དཔེར་ན་རྒྱ་ཁྱབ་ཏུ་ཡིན་ན་ཤེས་ཐུབ་པའི་གི་ཡིན་ན་སྨན་ཅིག་རེད་ཟེར་བ་རེད་བ་ཁོ་རེ། དེ་ཡིན་དུས་ཙམ་པ་ཐོག་མར་ད་ལྟ་ང་ཚོ་ནད་ཀྱི་སྒྲིག་པའི་བརྒྱུད་རིམ་ནང་ལོགས་ནས་རླུང་ནད་བཞག་པ་རེད་ད་མ། རླུང་ནད་བྱས་ཅིག་གི་རླུང་གི་ནད་ནས་བྱེད་དུས་ཨ་ནི་ད་ལྟ་དང་པོ་འདི་ལ་ཡ་ཨ་གར་སོ་ལྔ་ལ། ད་འོ་ན་ཨ་གར་སོ་ལྔ་ཟེར་དུས་སྨན་དེའི་བུ་ལ་35ག་རེ་ག་རེ་ཡོད་རེད་ཟེར་བ་རེད། ད་ད་རེས་ནི་ལ་རྒྱུན་ལྡན་ང་ཚོ་གཅིག་དེ་ཕན་ནུས་ཞེས་དེ་ཨ་གར་སོ་ལྔ་གཉན་ཚད་རླུང་གསུམ་ཐབས། རིན་ཐང་ཐུབ་ཐབས་པ་དང་རིན་ཐང་ཙམ་ལྷག་པར་དུ་ཡིན་ན་དཔེར་ན་དེ་ཡིན་ན་དཔེར་ན། རླུང་ནད་ལ་ཡ་ཡིན་ན་རྒྱུན་ལྡན་ཡིན་ན་བེད་སྤྱོད་བཏང་ཡ་སྨན་ཅིག་ཡིན་པ་གང་གས་ཧ་གོ་གི་རེད། ད་ད་རེས་སྐབས་སུ་བབས་པའི་གི་དེའི་ནང་ལོགས་ལ་ཡ། དཔེར་ན་དེ་ཐོག་མར་སུས་མཛད་པ་རེད། ད་འོ་ན་འདིའི་གི་མཛད་པ་པོ་སུ་རེད། འདི་ཡིན་ན་ནང་ལོགས་ལ་35ག་རེ་ག་རེ་ཡོད་རེད། འོ་དེའི་སྐོར་དེ་གསལ་བཤད་རྒྱབ་ཡ་དེ་འོ་དེ་ཡིན་ས་ད་ལྟ། དེ་འདྲ་ཨ་གར་སོ་ལྔ་ལ་ཡ་ཡིན་ན་དཔེར་ན་དེའི་གི་མཛད་པ་པོ་ཞེས་པ་དངོས་ཡིན་པ་ཡིན་ན་དེ་ཡོད་རེད་དེ་བྱང་པ་རྣམ་རྒྱལ་གྲགས་བཟང་གིས་མཛད་པ་རེད། ད་དེ་མཛད་པ་པོ། བྱང་། དེའི་གི་ནང་ལོགས་མཛད་པ་པོ། དེའི་ནང་ལོགས་ལ་ཡ་ཨར་ནག་ཨར་སྐྱ་ཨ་གར་གོ་སྙོད་གསུམ་ཟེར་སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ་ཡོད་རེད། དེ་ལ་བལྟས་ཏེ་སྨན་སྦྱོར་ཁོ་ར་བཤད་ཡོང་དུས་ཙམ་པ་འོ་ཨ་གར་སོ་ལྔ་ཞེས་པ་དེ་སྨན་རྫས་གཙོ་བོའི་མིང་དང་། ཨ་ནི་གྲངས་ལ་ལྟོས་ནས་བཏགས་པའི་མིང་རེད། ཐོག་མར་ཡིན་ན་མིང་དུ་གདགས་པར་མ་བརྩིས་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར་ཟེར། རྒྱུན་ལྡན་ང་ཚོ་དཔེར་ན་མིང་ཟེར་ཡ་དེ་ཐོག་མར་ཡིན་ན་དཔེར་ན་ག་རེ་ཟེར་ན་མིང་གི་བརྡ་ལ་བརྟེན་ནས་དོན་རོབ་ཙམ་རྟོགས་ཐུབ་པ་འོ་དེ་རེད་བ། དེ་འདོད་བསམ་པ་འོ་འདྲ་ཅིག་རེད། དེ་འདོད་དེའི་ནང་ལོགས་ཐོག་མར་ད་ཨ་གར་35་ཟེར་དུས་ཨ་གར་རིགས་གཅིག་མ་ཡིན་པ་གསུམ་ཅིག་ཡོད་རེད། གསུམ་ཡོད་དུས་བསམ་པ་དེའི་ནང་ལོགས་ལ་ཨར་ནག་རྒྱུན་ལྡན་ང་ཚོ་ཨར་ནག་ཨར་སྐྱ། ཨ་ནི་ཨ་གར་གོ་སྙོད་གསུམ་འདི་སྤྱི་ཁྱབ་ལ་རེད། གུ་རེ་བྱེ་བྲག་ཕྱེ་བས་ནི་དེ་ནས་ཀྱི་དབྱེ་བ་ཕྱེ་ཡ་ཡོད་རེད། དེ་གསུམ་དེ་ཚོ་གསུམ་ནི་སྤྱི་ཡི་སྣུམ་བསིལ་བའི་གི་ནུས་པ་དང་ལྡན་པའི་ཨ་ནི་ཨ་གར་རིགས་གསུམ་ཟེར། སྤྱི་ཟེར་ཡ་དེ་ཁོ་རའི་གི་ད་ལྟ་ཁོ་རང་ཚོ་ངོས་ཀྱི་ཁོ་རང་ཚོ་གསུམ་གྱི་ནང་ལོགས་ནས་ཀྱི་ལྕི་བའི་གི་ཁམས་ཡོད་པ། བསིལ་བའི་ཁམས་ཡོད་པ། སྣུམ་པའི་ཁམས་ཡོད་པ་འོ་འདུག་སེ་རེད་མ་གཏོགས་ཡང་སྨན་གཞན་དག་དང་བསྡུར་བའི་གི་འོ་འདི་ལྕི་བ་དང་འདི་བསིལ་བ་ཟེར་བ་མ་རེད། ཁོ་རང་ཚོ་གསུམ་ནས་ཀྱི་དཔེར་ན་ཡིན་ན་དེ་འདོད་བསམ་པ་ཐོག་མར་དེ་ལ་ཡ་ཡིན་ན་ང་ཚོ་དེ་ཡིན་ཟེར། སྤྱི་སྣུམ་བསིལ་བའི་གི་ཨ་གར་རིགས་གསུམ། དེའི་སྟེང་ལ་ཡ་ཡིན་ན་དཔེར་ན་ཙན་དན་དཀར་དམར་གཉིས་ཡོད་ཟེར། ཙན་དན་དཀར་པོ་དང་ཙན་དན་དམར་པོ་གཉིས་དེ། དེའི་འོག་ལ་ཡ་དེ་ནི་རྒྱུན་ལྡན་ཡིན་པ་ཡིན་ན་ང་ཚོ་བཟང་དྲུག་ཟེར་གི་རེད། བཟང་པོ་དྲུག་ཟེར། སྤྱི་སྣུམ་བསིལ་བའི་ཨ་གར་རིགས་གསུམ། དེ་ནས་ཀྱི་ཙན་དན་གཉིས་དང་བཟང་པོ་དྲུག་ཟེར། ཙན་དན་དེ་གཉིས་དེ། དེའི་འོག་ལ་ཡ་ཡིན་ན་དཔེར་ན་ཛ་ཏི་ག་རེ་ཟེར་ན་ཅུ་གང་གུར་གུམ་ལི་ཤི། ཛ་ཏི་སོག་མའི་ཀ་ཀོ་ལ་ཟེར་བའི་བཟང་པོ་དྲུག་དེ་འདོད་བསམ་པ་ཡིན་ན་ཛ་ཏི་ཟེར་བྱས། ལི་ཤི། ཅུ་གང་གུར་གུམ་སོག་མའི་ཀ་ཀོ་ལ་འོ་འདི་གྱད་འདི་དགོས་ཀྱི་ཡོད་ཟེར། དེའི་གི་སྦྱོར་བའི་ནང་ལོགས་ལ་ཡ་ཡིན་ན་དཔེར་ན། ད་དེ་ཚོའི་ནང་ལོགས་ལ་ཡ་སྤྱིར་བཏང་གི་སྨན་དེ་ཚོ་ལ་ཡ་རྒྱུན་ལྡན་ང་ཚོ་གཅིག་མི་མཐུན་པའི་ཡོད་མ་རེད། བཞེད་པ་མི་མཐུན་པའི་ཡོད་མ་རེད། གཅིག་གྱུར་རང་རེད། གུ་རེ་གི་ཡིན་ན་དཔེར་ན། ད་རྒྱུན་ལྡན་ཁོ་གི་ད་ཡང་སྙིང་ཡིན་པ་ཡིན་ན་ཁོ་གི་ད་སྨན་ལ་བེད་སྤྱོད་བཏང་དུས་ཁོ་རེ་གི་ད་སྨན་རྒྱུ་མ་ཚང་གཅིག་ཡིན་པ་ལ་ཡང་ཡང་སྙིང་གི་ཁྱད་པར་ཡོད་རེད། ཁོ་གི་ནང་ལོགས་ཅུང་ཟད། དཔེར་ན་ང་ཚོ་ཛ་ཏི་ཡིན་པ་ཡིན་ན་ཛ་ཏི་ཕ་ལ་མཆོག་ཟེར། རྒྱུན་ལྡན་ཕ་ལའམ་ཆེ་བའམ་དེ་གི་ཛ་ཏི་གི་ཡིན་ན་དཔེར་ན་སྣུམ་པ་ལྕི་བ། ཡང་དེ་ཡིན་ན་དཔེར་ན་ཡང་བ་ཡོད། ཡང་བ་ཟེར་ཡག་པ་ཡོད་དེ་བ། ཁོ་རེ་གི་ནང་ལོགས་ལ་ཡ་ཡིན་ན་ལི་ཤི་ཡིན་པ་ཡིན་ན་ལི་ཤི་སྣུམ་ཆེ་བ། ལི་ཤི་ལ་ཤི་མེད་ན་བཟང་ཟེར། ཨ་ནི་ཡིན་གཅིག་མིན་གཅིག་གི་སྣུམ་དང་ཞག་རྩི་སོགས་མ་བཏོན་པའི་གི་ཨ་ནི་ཁོ་རེ་གི་ལི་ཤི་ཟངས་ཀྱི་བུམ་ཆུ་འདྲ་བ་དེ་དགོས་ཡ་འོ་དེ་རེད། ཅོ་གང་ཡིན་པ་ཡིན་ན་རྒྱུན་ལྡན་ཅོ་གང་ཟེར་དུས་ཙམ་པ་ཁོ་སྤྱི་མིང་ལ་ཆགས་པ་རེད། བྱེ་བྲག་ཏུ་དབྱེ་བ་ཕྱེ་བས་ན་སྨྱུག་ཅོ་གང་དང་ས་ཅོ་གང་དང་ཆུ་ཅོ་གང་ཟེར་དབྱེ་བ་གསུམ་ཕྱེ་གི་རེད། ཁོ་རེ་ནང་ལ། དེ་ཡིན་དུས་ཙམ་པ་ཡིན་ན་དཔེར་ན་སྨྱུག་ཅོ་གང་ལྟ་བུ་ཡིན་པ་ཡིན་ན་རྩི་སྨན་ཁུངས་ལ་ཡང་བཞག་བཞག་པ་རེད། རྩིའི་ཁུངས་ལ། གཞན་དག་དཔེར་ན་ང་ཚོ་སྟོད་ད་ལྟ་སྟོད་དེ་གི་ཡིན་ན་དཔེར་ན་ཏྲི་ཏའི་གི་རྒྱུད་ཀྱི་ད་ལྟ་དེ་གི་ཏྲི་ཏ་ཅོ་གང་ཏྲི་ཏ་པུ་རིར་བཟང་ཞེས་པ་ད་དེའི་ནང་ལོགས་ངོས་འཛིན་བྱེད་ཡག་འདི་ལ་བྱེད་དགོས་ཏེ་ཏྲ་ཏ་ལ་ཡོད་པའི་གི་ཅོ་གང་དེང་དུས་མང་ཆེ་བེད་སྤྱོད་ད་ག་རང་གཏང་དགོས་རེད། དེ་ཆུ་ཚན་གྱི་ཁ་ལ་ཡ་ཆགས་པའི་གི་ཅོ་གང་འོ་དེ་ཡིན་ན་དཔེར་ན་ཡིན་ན་རེད་ལ། སྔོན་ཡིན་པ་ཡིན་ན་རྒྱ་ནག་དང་རྒྱ་གར་སོགས་ནས་ཐོན་པའི་གི་དཔེར་ན་དངོས་སུ་ཅོ་གང་མར་ས་འོག་ལ་སྦས་ནས་རྒྱུ་ས་འོག་ལ་སྦས་ནས་ཡར་ཐོན་བསྡད་རྒྱུ་ཅོ་ར་འོ་ཁོས་བཏང་གི་རེད། དེའི་ནང་ལོགས་ཁོ་རྩི་སྨན་ཁུངས་ལ་ཡར་བཞག་དགོས་རེད་དེ། ཡང་དེའི་ནང་ལོགས་ལ་ཕྱིས་སུ་གི་དེ་སྨན་རྒྱུད་ཀྱི་ནང་ལོགས་ལ་ཡར་ཡང་ཁོ་སྦྱོར་བཟོ་བྱས་པ་མང་པོ་ཡོད་དུས་ཙམ་པ་ཨ་ནི་བསྟེན་པ་བྱེད་དུས་དེ་འདྲའི་གི་ང་ཚོ་སྟོད་མངའ་རིས་ནས་ཐོན་པ་དེ་ཨ་ནི་ཅོ་གང་ཡག་པ་བརྩི་གི་རེད་བ། ཁོ་རེ་ཅོ་གང་གུར་གུམ་ཟེར་དུས་གུར་གུམ་ར་སྤྱི་མིང་ལ་དེ་རེད་མ་གཏོགས་ཤེས་དབྱེ་བ་བྱས་ན་ལྔ་འདུག་སེ་དབྱེ་བ་ཕྱེ་གི་རེད། ཡིན་ཀྱང་རྒྱུན་ལྡན་ང་ཚོ་ཁ་ཆེ་གུར་གུམ་དང་བལ་པོ་གུར་གུམ་བོད་གུར་གུམ་ཟེར་སྤྱི་ལ་གསུམ་རང་བཞག་གི་རེད། དེ་འདོད་བསམ་པ། དེའི་ཁ་ཐུག་གི་གུར་གུམ་ཞེས་པ་དེ་བྱུང་ན་ཁ་ཆེ་གུར་གུམ་དེ་རྩི་སྨན་གྱི་དེ་རེད། གུར་གུམ་དེ་རེད། ད་ཡིན་ཀྱང་ཁོ་རའི་གི་ང་ཚོ་སྨན་གྱི་ཁོ་རའི་གི་སྦྱོར་བའི་གི་དགོས་མཁོ་ལ་ལྟོས་ཏེ་སྨན་དེ་ག་གིའི་ཁ་ཐུག་ལ་ཡ་ཁ་ཆེ་གུར་གུམ་རྒྱབ་དགོས་ཀྱི་ཡོད་མེད། ག་གིའི་ཁ་ཐུག་ལ་བལ་གུར་རྒྱབ་དགོས་བལ་གུར་གུམ་རྒྱབ་དགོས་ཀྱི་ཡོད་མེད། ག་གིའི་ཁ་ཐུག་ལ་དཔེར་ན་བོད་ཀྱི་གུར་གུམ་ཞེས་པ་སྤྲིན་གུ་རྒྱབ་དགོས་ཀྱི་ཡོད་མེད། འོ་དེ་ད་ནི་ག་རེ་ཟེར་ན་ལག་ལེན་དངོས་ཀྱི་ཐོག་ལ་ཡ་ཨ་ནི་ནད་གཞི་གི་དེ་ལ་ཡ་ལྟོས་ཏེ། ཕྱི་ནས་ཀྱི་རྒྱབ་དགོས་ཡ་ཁོ་གི་ནུས་པ་ཆེ་ཆུང་ལ་དཔག་སྟེ་སྨན་སོ་སོའི་ནང་ལོགས་སྦྱོར་བ། འོ་དེ་ཡིན་ན་དཔེར་ན་ད་ལྟ་དེའི་གི་ནང་ལོགས་ལ་ཡ་གུར་གུམ། དེ་ནས་ཀྱི་ཡིན་ན་སོག་སྨན་སྤྱི་ལ་ཡ་དཔེར་ན་སོག་སྨན་ཟེར་དུས་ཙམ་པ་དེ་རེད། ཁོ་ར་ལ་ཡ་རྒྱ་གར་སོག་སྨན་རྒྱ་ནག་སོག་སྨན་ཀླུ་སུའམ་མུན་སུ་ཟེར་གསུམ་དབྱེ་བ་ཕྱེ་གི་རེད་དེ། དེའི་ནང་ལོགས་ལ་རྒྱུན་ལྡན་སྤྱིར་བཏང་གི་ང་ཚོ་ཁ་ནད་ལ་སྐབས་ལ་རྒྱ་གར་སོག་སྨན་ཡག་པ་ཡོད། དེ་ཕུད་པའི་གི་ཨ་ནི་སྨན་སྦྱོར་ནང་ལོགས་ལ། རྒྱ་ནག་སོག་སྨན་ཡིན་ན་རྒྱབ་པ་ཡིན་ན་འགྲིག་གི་ཡོད། མང་ཆེ་རྒྱ་ནག་སོག་སྨན་རྒྱག་གི་རེད། ཁོ་ག་རེ་ཟེར་ན། དེའི་གི་ནང་ལོགས་ཐོན་ཁུངས་ནས་བྱས་ནས་གི་ཐོན་ཁུངས་འདི་རྒྱ་གར་སོག་སྨན་དེ་ཐོན་ཁུངས་ད་དཀོན་པའམ་གོང་ཚད་ནས་བྱས་ན་གོང་ཚད་མཐོ་བ་ཡོད་རེད། དེ་གང་ག་རྒྱ་ནག་དེ་ཡིན་ན་དཔེར་ན་གོང་ཚད་དམའ་ཡོད། ཐོན་ཁུངས་བོད་ལ་ཡོད་རེད་གང་ག་ད་ཡིན་ནས་གི་དཔེར་ན་མཁལ་མའི་ནད་ལྟ་བུ། དེ་ཚོ་ལ་ངེས་པར་དུ་ཨ་ནི་རྒྱབ་དགོས་ཡག་དེ་སོ་སོའི་གི་དེ་ལ་ལྟོས་ཏེ་ཡིན་ན་བཟང་བ་ལ་ལྟོས་ཏེ་ཨ་ནི་དེ་ལ་རྒྱབ་ག་ཟེར་ན། དཔེར་ན་དེ་རྒྱབ་དགོས་ཀྱི་ཡོད་ཟེར། དཔེར་ན་རྒྱ་གར་སོག་སྨན་རྒྱབ་དགོས་ཡག་འོ་དེ་རེད། ད་དེ་ནས་ཀ་ཀོ་ལ་ཞེས་པ་ཡིན་ན། དཔེར་ན་ཀ་ཀོ་ལ་ཞེས་པ་རྒྱུན་ལྡན་ད་སྤྱི་ལ་ཁོ་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད་དེ། ཀ་ཀོ་ལ་ཆུང་ན་བཟང་ཟེར་ཡོད་རེད། ཁོ་མ་འབྲས་བུ་དེ་རྡོག་རྡོག་རེད་དེ། ཁོའི་ནང་ལོགས་ནས་འོ་ཏིག་ཙམ་ཆུང་བ་དེ་ཚོ་ཁོའི་གི་ག་རེ་ཟེར་ན། དྲི་དང་རོ་ཡག་པ་ཡོད་དེ་བ། འོ་དེ་སྐད་དེ་རེད། དེ་དུས་དེ་སྐད་དེ་ད་ལྟ་ང་ཚོ་དེའི་གི་ཀ་ཀོ་ལ། ད་དེ་ཚར་བའི་རྗེས་ལ་ཡ་དེ་སྐད་དེ་བཟང་པོ་དྲུག་ཟེར་ཡ་ད་ལྟ་དེ་ག་དུ། དེའི་རྗེས་ལ་ཡ་འབྲས་བུ་གསུམ་ཟེར་དུས་འགོ་རེད། ཨ་བར་སྐྱུར་གསུམ་ཟེར། ཨ་བར་སྐྱུར་གསུམ་དེ་ཚོ་ཚུར་ལ་ཡ་སྤྱི་ལ་ཡ་ད་ང་ཚོ་ཨ་རུ་ར་རིགས་བྱས་པ་ཡིན་ན་རིགས་ལྔ་རིགས་བདུན་རིགས་བརྒྱད་དབྱེ་བ་ཕྱེ་གི། དེ་ཡ་ཁོ་རའི་གི་ནད་གཞི་ལ་ཡ་ལྟོས་ཏེ་ཨ་ནི་བེད་སྤྱོད་དང་། སྤྱི་ལ་ཡ་ཨ་རུ་གསེར་མདོག་ཟེར་དེ་སྤྱི་ལ་ད་སྤྱི་སྨན་ལ་གང་ག་ལ་དེ་རྒྱག་གི་རེད། དམིགས་བསལ་གྱི་ནད་གཞི་སོ་སོ་ལ་ལྟོས་ཏེ་ཨ་ནི་དཔེར་ན་ཡིན་ན་སྦྱོངས་ཀྱི་ཁ་ཐུག་ལ་ཨ་རུ་ག་གི་བཏང་དགོས་ཀྱི་ཡོད་མེད། རེད་བ། ཞི་བྱེད་ཁ་ཐུག་ལ་ཨ་རུ་ག་རེ་བཏང་དགོས་ཀྱི་ཡོད་མེད། བྱིས་པའི་ནད་ལ་ཨ་རུ་ག་གི་བཏང་དགོས་ཀྱི་ཡོད་མེད། འོ་དེ་ཁོ་རའི་ང་ཚོ་རིགས་ལྔ་རིགས་བདུན་རིགས་བརྒྱད་ཀྱི་དབྱེ་བ་ནང་ལོགས་འགྲོ་རེད། ད་བ་རུ་ཡིན་པ་ཡིན་ན་བ་རུ་ར་ལ་དབྱེ་བ་ཡི་ཡོད་མ་རེད། ཁོ་རའི་ཡག་ཉེས་ཀྱི་ཁྱད་པར་མ་གཏོགས་གཞན་དག་གི་ཡིན་ན་དེ་ག་གེ་ཡོད་མ་རེད། སྐྱུ་རུ་ར་ལས་ཁོ་རའི་སྐྱུ་རུ་ར་གཅིག་རང་རེད། ཁོ་རའི་གི་སྐྱུ་རུ་ར་རིགས་མི་འདྲ་བ་དང་སྐྱུ་རུ་ར་ལ་དབྱེ་བ་མི་འདྲ་བ་གང་ཡང་ཐོན་གྱི་མ། ཁོ་གཙོ་བོ་ག་རེ་ཟེར་ན་སྨན་རྒྱུ་ལ་བེད་སྤྱོད་མ་བཏང་གོང་གི་སྨན་དེ་ཚོའི་གི་ཡག་ཉེས་ལ་ལྟ་རྒྱུ་རེད། ད་ཡག་ཉེས་སྤུས་ཚད་ལ་ལྟ་རྒྱུ་རེད་མ་གཏོགས། གཅིག་དེ་རེད། གཅིག་དེ་སྨན་བཅོས་དོན་ཚན་གསུམ་དེ་ཡིན་ན་དཔེར་ན་ང་ཚོ་ག་རེ་ཟེར་ན་སྨན་སྦྱོར་ནང་ལོགས་མ་བཏང་གོང་ལ་རུས་པ་དེ་ཚོ་བཅད་དེ་ནི་དེའི་ནང་ལོགས་ལ་ཡ། སྨན་གྱི་འཇུ་བའི་ནང་ལོགས་ལ་མ་ཤོར་བ་བྱེད་ཡ། རུས་པ་འབྲས་བུའི་དུག་ཟེར་ཡིན་དུས་ཙམ་པ་དེ་ཚོ་ཤོར་བ་ཡིན་ན། ཁག་ཅིག་ས་ལ་ཡ་ཡིན་ན་ཨ་ནི་ཁོས་ཕན་པ་ལས་གནོད་པའི་གི་ནུས་པ། ལྷག་པར་དུ་ཆུ་སྨན་གྱི་ཁ་ཐུག་དང་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཡིན་ན་ཨ་བར་སྐྱུར་གསུམ་གྱི་འབྲས་བུ་དེ་བས་ཀྱི་དེ་ནི་ཏིལ་འབྲུ་ཙམ་ཡང་ཤོར་མི་རུང་ཟེར། དེ་གི་ཡིན་ན་དཔེར་ན་ཁོ་རྒྱུན་ལྡན་ཡིན་པ་ཡིན་ན་འདི་ཚོ་གསུམ་སྨན་སྦྱོར་ནང་ལོགས་ལས་མང་ཤོས་རེད་ལ། ཡིན་གཅིག་མིན་གཅིག་ཁོ་ལ་ཡ་གསལ་བཤད་རྒྱབ་དུས་དེ་ཡོད་རེད། རུས་པ་ནང་གི་ཚི་གུ་དེ་སྨན་ལ་ད་མ་ཤོར་བ་བྱེད་ཡ། འོ་དེ་གས་དེ་རེད། དེའི་འོག་དེ་ལ་ཡ་ག་རེ་ཡོད་རེད་ཟེར་ན་ལི་ཏྲི་ཀན་ཏ་ཀ་རི། ག་རེ་ཟེར་ན་ལི་ཏྲི་ག་རྒྱ་ཀན་ཏ་ཀ་རི་མ་ནུ། དོན་དུ་བྱས་ན་མ་ནུ་ལི་ཏྲི་ཀན་ཏ་ཀ་རི་ག་རྒྱ་མ་ནུ་བཞི་ཡོད་རེད། ད་དོན་དུ་ད་ཡིན་ན་མ་ཁོ་རའི་གི་ནང་ལོགས་བྱེད་དུས་ཙམ་པ་རྒྱུན་ལྡན་མ་ནུ་བཞི་གི་དེ་རེད། དེ་དུས་ཙམ་པ་རྒྱུན་ལྡན་ལི་ཏྲི་ཟེར། ད་ལི་ཏྲི་ལ་ཡ་དམིགས་བསལ་གྱི་དེ་འདྲས་ཀྱི་ག་གེ་ཡོད་མ་རེད། ཁོ་ན་སོ་ཆེ་བ་དང་དེ་གས་ཡོད་མ་རེད། ཨ་ནི་ག་རྒྱ་ནི་རྒྱུན་ལྡན་ཡིན་ན་ང་ཚོ་ཡིན་ན་སྨན་ལ་རྒྱབ་ཡག་དེ་ག་རྒོད་དེ་རང་བཞིན་དུ་སྐྱེས་བསྡད་པའི་ག་དེ་རེད། ཟས་ལ་བེད་སྤྱོད་བཏང་ཡག་དེ་སོགས་ཞིང་སོགས་ལ་བཏབ་སྟེ་སྐྱེས་པའི་གི་ག་དེ་རེད། ཡིན་དུས་ཙམ་པ་ག་རྒྱ་དང་སྨན་ག་དང་ལྕགས་ག་ཟེར་དབྱེ་བ་ཕྱེ་ན་འདུག་སེ་བྱེད་ཀྱི་རེད་དེ། ཡིན་ནའི་གི་ག་རྒོད་ག་ཡུང་ཟེར་བྱས་པའི་དབྱེ་བ་ཕྱེ། དེ་ཡིན་དུས་ཙམ་པ་ག་བྱས། དེ་ནས་གི་ཡིན་ན་ཀན་ཏ་ཀ་རི་ཞེས་པ་ད་ལྟ་ཨ་ནི་ད་ལྟ་རྒྱུན་ལྡན་ང་ཚོ་ཤིང་ཚེར་མ་ཅན་ཟེར་ཚེར་མ་བྱེད་ཟེར་བ་རོ། ཁོ་ར་རང་ལ་ཀན་ཏ་ཀ་རི་ཟེར་དུས། དེ་ནས་གི་མ་ནུ་བྱས། མ་ནུ་བྱེད་སྟངས་ང་ཚོ་ཡིན་ན་མེ་ཏོག་སེར་པོ་ཤར་བའི་གི་ཨ་ནི་དེ་རེད། མ་ནུ་ཞེས་པ་ཁོ་རང་ཡིན་ན་དཔེར་ན་ཡིད་འོང་ཟེར་བྱས་པའི་གི་བྱེད་ཀྱི་རེད། དེ་དུས་དེ་མ་ནུ་བཞི་དོན་དུ་ག་རེ་ཆགས་པ་རེད་ཟེར་ན་སྨན་བདུན་དེ་མཉམ་པོ་བྱེད་དུས་དེ་ག་རེ་ཟེར་ནོར་བུ་འདོན་ཐང་རེད། དོན་དུ་དེའི་ཁ་ཐུག་ལ་ཡ་ནོར་བུ་འདོན་ཐང་ཆགས་པ་རེད། ཁོ་རའི་གི་ཡིན་ན་ཨ་བར་སྐྱུར་གསུམ་བྱས་པ་དེ་ལ་ཡ་ཡིན་ན་མ་ནུ་བཞི་དང་སྦྱར་དུས་ཙམ་པ་ཨ་ནི་ནོར་བུ་འདོན་ཐང་རེད་བ། རྒྱུན་ལྡན་འོ་དེ་ཡོད་རེད། དོན་དུ་དེ་ཡིན་ན་མ་གི་སྨན་སྦྱོར་གྱི་འཕེལ་རིམ་ལ་ཞིབ་འཇུག་བྱས་ན་ག་ལེ་ག་ལེ་མ་སྨན་ལྟ་གི་ལྟ་གི་ལྟ་གི་ལ་ཡ་ཨ་ནི་སྦྱོར་བ་ཡ་སྣོན་གི་སྣོན་གི་བྱས་ཏེ་ཨ་ནི་གཞི་ནས་སྦྱོར་བ་ཡ་འཕེལ་ནས་ཨ་ག་རེ་ཟེར་ན་ཁོ་གཉན་ཚད་འོ་ཏག་ཏག་འོ་ནོར་བུ་འདོན་ཐང་། ནོར་བུ་འདོན་ཐང་ང་ཚོ་ཆུ་དྭངས་ནོར་བུ་མཆོད་རྟེན་བཞག་པ་བཞིན་ཟེར་ཁོ་དེ་རེད་བ། ཚ་བ་ཡིན་ན་དཔེར་ན། མ་སྨིན་པ་གཙོ་བོར་བྱས་པའི་གི་ཡིན་ན་སྨན་ཡིན་དུས་ཙམ་པ། ད་དེའི་ཐད་ལ་ཨ་ཀ་སོ་ལྔའི་ནང་ལོགས་ལ་ཡ་ཚུད་ཡག་དེ་འོ་དེ་རེད། ད་ལྟ་དེ་ཡི་མ་ནུ་བཞི་དང་། དེ་འོག་ལ་ཡ་བ་ཤ་ཀ་ཏིག་ཏ་ཧོང་ལེན་ག་རེ་ཟེར་ན། གུ་གུལ་དཀར་ནག་བྱས། གུ་གུལ་དཀར་ནག་དེ་གས་དེ་ཡོད་རེད། དེ་ནང་དེ་དུས་ཙམ་པ་བ་ཤ་ཀ་ཞེས་པ་རྒྱུན་ལྡན་ང་ཚོ་དེ་ཡི་སྤྱིར་བཏང་མང་ཆེ་ཤིང་གི་ཁུངས་ལ་བྱེད་ཀྱི་རེད། ཤིང་བ་ཤ་ཀ་ཟེར། ད་ལྟ་དེ་གི་རྒྱ་གར་བལ་ཡུལ་ལྷོ་མོན་སོགས་ནས་བྱུང་ཡས་ཀྱི་ཡིན་ན་དཔེར་ན་བ་ཤ་ཀ་དོན་དུ་དེ་རང་རེད། ད་ཡིན་ཀྱང་ང་ཚོ་བོད་ཀྱི་ཡུལ་ལ་ཡ་ཤིང་བ་ཤ་ཀ་དེ་མེད་ཙང་དེའི་ཚབ་ལ་ཨ་ནི་གཅིག་དེ་ད་ལྟ་དེ་དོམ་ནག་དོམ་མཁྲིས་རྒྱལ་བ་གཅིག་ལ་ཡ་རྒྱུན་ལྡན་ང་ཚོ་ཡིན་ན་དཔེར་ན་ག་རེ་ཟེར་ན། གཡུ་སྡོང་སེར་ཀོ་ཟེར་ཁོ་གཉིས་གཉིས་དེ་བེད་སྤྱོད་གཏོང་དགོས་རེད་བ། རྒྱུན་དུ་བྱས་པ་ཡིན་ན་ང་ཚོ་གཅིག་དེ་དེ་རེད། གཡུ་སྡོང་སེར་ཀོ་དེ་སྐྲ་བསང་རེད། དཔེར་ན་དོམ་ནག་དོམ་མཁྲིས་དེ་སྔོ་བ་ཤ་ཀ་དེ་རེད། རྒྱུན་ལྡན་སྔོ་བ་ཤ་ཀ་ཟེར། ད་དེ་ཁོའི་གི་ཚབ་ལ་ཡ་བེད་སྤྱོད་བྱུང་བ་རེད། འོ་དེའི་བེད་སྤྱོད་གཏོང་དགོས། སྤྱིར་བཏང་མང་ཆེ་བ་ཡིན་པ་ཡིན་ན་ཁོའི་གི་སོ་སོའི་གི་དེང་དུས་ཡིན་པ་ཡིན་ན་ ཁོ་རའི་ཐོན་ཁུངས་ལ་ལྟོས་ཏེ་ཨ་ནི་གཞི་ནས་བེད་སྤྱོད་མང་ཆེ་བ་ད་ལྟ་དེའི་གི་གཡུ་ཐོག་གསེར་སྒོའམ་སྐྲ་བསང་། དབུས་གཙང་རྒྱུད་ལ་སྐྲ་བསང་ཟེར་གི་རེད། ཁམས་རྒྱུད་ལ་ཡང་གཡུ་ཐོག་གསེར་སྒོ་ཟེར་གི་རེད། འོ་ད་དེའི་གི་དེ་བེད་སྤྱོད་གཏང་གི་རེད། ད་མང་ཆེ་ཁོ་དེ་མི་དུས་དེ་ནས་གི་ཡིན་ན་བ་དེ་ལ་ཡང་ཏིག་ཏ་ཟེར་དེ་ཡིན་ན་དཔེར་ན་ཏིག་ཏ་སྤྱིར་ཡིན་ན་དཔེར་ན་རླུང་སྨན་དང་དེ་ཚོའི་ནང་ལོགས་ལ་ཡང་ཡོད་བསྡད་པ་དེ་མང་ཆེ་བ་དེ་སུམ་ཏིག་ང་ཚོ་བོད་ཀྱི་སུམ་ཏིག་བེད་སྤྱོད་གཏང་། ད་དེ་ནས་མཁྲིས་ཚད་གཙོ་བོར་བྱས་པའི་སྨན་ལ་ཡང་ཨ་ནི་རྒྱ་ཏིག་བཏང་ཡ། དེ་ཡིན་དེ་མིན་གྱི་སྨན་སྦྱོར་གྱི་སྦྱོར་བའི་ནང་ལོགས་ལ་ཡང་བལ་པོའི་ཏིག་ཏ་བཏང་ཡ། འོ་དེའི་གི་དེའི་ནང་ལོགས་ཏིག་ཏ་ཟེར་ཡ་ཏིག་ཏ་ཏིག་ཏ་ཟེར་ཡ་ཁོ་ར་དེ་རེད། རྒྱ་གར་གྱི་སྐད་རེད། ལེགས་སྦྱར་གྱི་སྐད། བོད་སྐད་ལ་ཡ་ཁ་བ་ཟེར་གྱི་རེད་བ། ཁོ་ར་ཁ་བ་ཟེར་ཡ་ཁོ་ཁ་བ་རང་རེད། ཁོ་ར་གི་ཏིག་ཏ་ཟེར། དེ་ནས་གི་ཧོང་ལེན་བྱས། ད་ལྟ་ཡིན་ན་དཔེར་ན་ཧོང་ལེན་ལ་དབྱེ་བ་ད་དེ་གི་རྒྱ་ཧོང་ལེན་བོད་ཧོང་ལེན་ཨ་ནི་སྨན་པ་ཕོ་མོའི་གི་ཁྱད་པར་དེ་འདྲས་ཅིག་ཡོད་རེད། དེ་སྤྱི་ལ་ཡང་ང་ཚོ་གཞུང་རང་ནས་བཤད་དུས་ཙམ་པ་ཧོང་ལེན་རིགས་བཞི་དབྱེ་བ་ཕྱེ་གི་རེད་དེ། སྤྱི་དེ་ལ་འགྱུར་བ་ཡོད་མ་རེད། ཁོ་རའི་གི་ང་ཚོ་བོད་ཀྱི་ས་མཐོ་གང་ས་ལ་ཡང་སྐྱེས་བསྡད་མཁན་གྱི་ཡིན་པ་མ་ཟད་དངོས་བོང་བུ་འདུལ་གྱི་སྨན་ཡིན་དུས་གནད་འགག་ཅི་ཡང་ཡོད་མ་རེད། ནི་ཧོང་ལེན་རྩ་ལོ་བེད་སྤྱོད་བཏང་ཡ། འོ་དེ་གྱད་དེ་ཡིན་ན་དཔེར་ན་རྒྱུན་ལྡན་ཧོང་ལེན་གྱི་ད་ལྟ་ཧོང་ལེན་དང་རས་གོན་གཉིས་ལ་ཡ་ཁྲག་སྐེམ་རྣམ་པ་གཉིས་ཟེར་བྱེད་དུས་གཙོ་བོ་ནི་ཡིན་ན་ཁྲག་འཁྲུགས་ཀྱི་ནད་སེལ་ཡ་རེད་བ། ཁོ་ར་ཧོང་ལེན་དེ་ཡིན་ན་ཁྲག་འཁྲུགས་ཀྱི་དེ་ན་ནད་ལ་ཡ་ཨ་ནི་མེད་དུ་མི་རུང་བ། འོ་དེ་རེད། དེ་ནས་ཡིན་ན་དཔེར་ན་གུར་གུམ་དཀར་ནག་གཉིས་ཟེར། ད་ནི་གཉིས་དེ་ཡིན་ན་དཔེར་ན་གཅིག་དེ་ཡིན་ན་དཔེར་ན་གུར་ནག་གཅིག་དེ་སྤོས་དཀར། ཁོ་གཉིས་དེ་གཉིས་དེ་རེད། དོན་དུ་བྱས་པ་ཡིན་ན་གུར་དཀར་དེ་ཡིན་ན་སྤོས་དཀར་བྱས། གུར་ནག་དེ་རྒྱུན་ལྡན་ཡིན་ན་གུར་གུམ་ནག་པོ། འོ་དེ་གཉིས་དེ་གཉིས་རེད། རྒྱུན་ལྡན་ང་ཚོ་ད་དེང་དུས་ཡིན་པ་ཡིན་ན་སྤོས་དཀར་ཞེས་པ་དེ་ང་ཚོས་ཀྱི་སྤྱིར་བཏང་གི་སྨན་སྦྱོར་ལག་ལེན་ཐོག་ལ་ཡང་དངོས་སུ་དེ་བྱེད་དུས་སྤོས་དཀར་ཟེར་དུས་དེའི་གི་སྨན་སྦྱོར་བྱེད་མཁན་གྱི་ནོར་གི་མ་རེད་ཅེས། ད་ཡིན་ནའི་གི་སྨན་གྱི་ལག་གི་དེའི་གི་ཐ་སྙད་ཀྱི་ཐོག་ནས་བཤད་དུས་དཔེར་ན་སྔོན་མ་གི་ད་ལོ་རབས་60 70 60གི་གཞུག་དང་70འི་ནང་ལོགས་ནས་གི་སྤོས་དཀར་ཟེར་ཡ་དེ་ལ་རུ་ཤང་ཟེར་བསྒྱུར་ཡོད་རེད། ད་དེ་ཡིན་ཀྱང་བོད་སྨན་རང་གི་ད་སྨན་སྦྱོར་ལག་ལེན་བྱེད་མཁན་གྱི་རུ་ཤང་ཟེར་དུས་སྤོས་དཀར་རིན་སྤོས་དཀར་ཟེར་གྱི་ཡོད་པ་དེ་སྔོན་མ་ནས་གི་ད་ཁོ་མ་དག་རྒྱུན་འབྱམས་ཨེ་འདྲ་བྱས་དུས་ཙམ་པ་དེ་བྱེད་ཀྱི་རེད། ཡིན་ནའི་ལག་ལེན་ཐོག་ལ་སྤོས་དཀར་ཟེར་ཡ་དེ་ཞག་རྩི་ཁྱོན་ནས་མེད་བསྡད་པ་བརྡུངས་ན་ཐལ་བ་ནང་ལྟར་འགྱུར་འགྲོ་བ། ཁོའི་ངོ་བོ་དེ་ཡིན་ན་དཔེར་ན་གཏེར་གྱི་རིགས་སུ་ངོ་བོ་ཆགས་བསྡད་ཡོད་པ། འོ་ཨེ་འདྲས་ཅིག་རེད་བསམ། ད་ག་རང་བེད་སྤྱོད་བཏང་གི་རེད། ད་ཡིན་ན་ཡང་དེང་དུས་ག་ལེ་ག་ལེ་དེ་མ་བྱུང་ན་མཇུག་མ་ག་ལེ་ག་ལེ་ཨོ་ད་དེའི་གི་ཚིག་ད་ག་རང་ཁུར་ནས་ཨ་ནི་རྒྱ་ནག་དང་དེ་ཚོའི་གི་ཡུལ་ནས་གི་དཔེར་ན་ཡིན་ན་དཔེར་ན་ཀྲུང་ལུགས་སྨན་རྫས་ཁྲོམ་ར་ནང་ལོགས་ནས་རུ་ཤང་བཙོང་ད་ཟེར་ཙང་རུ་ཤང་ཟེར་ཡ་ཚིག་པོ་ཁུར་ནས་ཕྱིན་ན་ཁོ་ཚོས་གི་སྤོས་དཀར་བཙོང་གི་མ་རེད། ཤིང་གི་ཚིག་པ་རང་བཙོང་གི་རེད། བྱས་ཙང་ཚུར་ད་དེ་མདུན་ནས་གི་རྒྱུ་ཇི་ནས་མེད་ན་རང་ད་ལྟའི་གི་དེའི་གི་སྤོས་དཀར་ཟེར་ཡ་གོ་དེ་ནི་ནོར་བ་རེད་པས། དེ་ཡིན་དུས་ཙམ་པ་ད་བར་སྤྱིར་བཏང་གི་ང་ཚོ་དེའི་གི་ད་ལྟ་དེའི་གི་ཡིན་ན་སྨན་སྦྱོར་ལག་ལེན་ནང་ལོགས་ལ་ད་ཁོ་ཐ་སྙད་དེ་འདི་འདྲས་ཅིག་ཆགས་བསྡད་པ་རེད། ད་ལྟ་ཐ་སྙད་དེ་མང་པོ་ཅིག་ལ་རུ་ཤང་རུ་ཤང་ཟེར། རུ་ཤང་ཟེར་ན་སྤོས་དཀར་རེད་ཟེར། སྔོན་མ་ད་ཁོ་སྔོན་མ་ནས་ཆགས་པ་རེད་བ་མིང་དེ། ད་ཡིན་ནའི་གི་དོ་སྣང་བྱེད། ཨོ་དེ་དོན་དུ་ག་རེ་ཟེར་ན་དངོས་སུ་བེད་སྤྱོད་བཏང་དུས་ཨོ་དེ་ངོ་དེ་གཏེར་རེད་དུ་གྲུབ་བསྡད་པ་ཅིག་རེད། རྒྱུ་རང་བྱས་པ་ཡིན་ན་ཁོ་རའི་རྒྱུ་དེ་ཤིང་གི་ཡིན་ན་དཔེར་ན་ཚིག་པ་ཡིན་བསྡད་པ་ལ་ཁོ་ས་འོག་ལ་ཕྱིན་ཏེ་ལོ་སྟོང་ཕྲག་བསྡད་དེ་ཨ་ནི་ཁོ་གཞུག་གུ་ཡར་བཏོན་ཡོང་དུས་ཙམ་པ་ངོ་འགྱུར་ཏེ་རྡོའི་ངོ་ཆགས་པ་ལ་སོབ་སོབ་ཡིན་བསྡད་པ། ཁོ་ལ་ཞག་རྩི་ཁྱོན་ནས་མེད་བསྡད་པ། འོ་དེ་འདྲས་ཀྱི་ཨ་ནི་ཆུ་སེར་སྐེམ་ཡག་གི་སྨན་ཅིག་ཡིན་བསྡད་པ། འོ་དེ་རང་རེད་ནི། ད་ལྟ་ཁོའི་སྤོས་དཀར་ཟེར་ཡག་དེ། དེ་དང་གུར་གུམ་དེ་དེ་རང་རེད། ཁོ་རའི་ཤིང་གི་ཚིག་པ་རང་རེད། ཁོ་རའི་དེ་ཁོ་གཉིས་ཁྱད་པར་དེ་འོ་དེ་བྱས། དེ་ནས་གླ་རྩི་བྱས། སྤྱིར་བཏང་ང་ཚོ་གླ་རྩི་ད་ནི་ག་གླ་རྒྱ་གླ་ནག་ཁྱད་པར་མ་གཏོགས་མི་འདུག་དེ་ནས་ཀུ་ཅི་ལ་ཟེར་བ། ད་ལྟ་ཀུ་ཅི་ལ་དེ་སྐབས་ནི་ཁ་ཐུག་ལ་ཡ་བ་ཚོ་གང་རུང་གི་ཨ་ནི་འོ་མའི་ནང་ལ་སུམ་གཉིས་བསྡུས་ཏེ་ཨ་ནི་དུགས་འདོན་བྱེད་དགོས་ཡ་དེ་རེད། ཀུ་ཅི་ལ། དེ་སྐབས་ནི་ལ་ཡ་དཔེར་ན་ཡིན་ན་སྤྱི་ལ་དེ་རེད། ཡིན་ན་ཡང་ད་ཁོ་ཀུ་ཅི་ལ་དུགས་འདོན་དང་མ་འདོན་གྱི་ཁྱད་པར་ཡོད་རེད། དེ་ལ་དཔེར་ན་ང་ཚོ་ཁྲག་རླུང་སྟོད་འཚངས་ནས་ཀུ་ཅི་13 ཀུ་ཅི་7པ་ཀུ་ཅི་ལྔ་ཐང་ལྟ་བུའི་གི་སྦྱོར་བའི་ནང་ལོགས་ལ་ཀུ་ཅི་ལ་དུགས་འདོན་བྱེད་ག་མ་རེད། ཁོར་ཁ་ཐུག་ལ་ཡ་རྒྱག་པ་རེད། དེ་རྒྱབ་དེ་ཁོས་གི་ཁྲག་རླུང་སྟོད་དུ་འཚངས་པའི་གི་ནད་དེ་ཨ་ནི་འཇོམས་པར་བྱེད་ཡ་ད་ཁོ་ཡིན་གཅིག་གི་སྨད་དུ་བབས་པའི་གི་ཨ་ནི་དེ་ལ་ཡ་དེ་གི་ཐབས་དེ་ལ་ཡ་ལྟོས་ཏེ་ཨ་ནི་དེ་གི་ཐང་སྦྱོར་གི་ལག་ལེན་ནང་ལོགས་ལ་ཡོད་དུས་གང་ག་ཁ་ཐུག་རྒྱག་པ་རེད། ད་དཔེར་ན་ང་ཚོ་དེ་གི་ཡིན་ན་དཔེར་ན་རྒྱུན་ལྡན་གྱི་ཡིན་ན་ལྡན་འདུས་ཀྱི་ནད་གཞི། ལྡན་འདུས་ཀྱི་ནད་གཞི་ནང་ལོགས་ལ་ཡ་ཟླ་ཤེལ་དཔེར་ན་ཟླ་ཤེལ་གྱི་སྨན་སྦྱོར་ནང་ལོགས་སྨུག་པོ་གཡོ་སྐྱ་ལྟ་བུ། དཔེར་ན་ཡིན་ན་ད་དུས་ཚོད་ཀྱི་སྨན་སྦྱོར་ནང་ལོགས་ལ་ཡ་ དཔེར་ན་ཨོ་དེ་ཡོད་རེད། ག་ཟེར་ཀུ་ཅི་ལ་ཡོད་རེད། དེ་རྒྱབ་དུས་ཙམ་པ་ཡིན་གཅིག་མིན་གཅིག་ཀུ་ཅི་ལ་དོགས་འདོན་བྱས་ནས་ཨ་ནི་གཞི་ནས་ཀྱི་བེད་སྤྱོད་བཏང་དགོས་ཡ། ཨོ་དེའི་ཁྱད་པར་ཅིག་ཡོད་རེད། ཀུ་ཅི་ལ་ལ་གཞན་དག་གི་དེ་གི་ཡིན་ན་དཔེར་ན་ང་ཚོ་རྒྱུན་ལྡན་ཡིན་ན་དུག་བཏོན་དང་མ་བཏོན་ཟེར་ཐོན་གྱི་རེད་གཉིས། དེ་དེ་འོ་དེ་མ་གཏོགས་གཞན་དག་ཡིན་ན་དཔེར་ན་ཀུ་ཅི་ལ་ཟེར་ཡང་ངོས་འཛིན་མི་འདྲ་བ་དང་ཀུ་ཅི་ལ་ཡིན་ན་དཔེར་ན་རིགས་མང་པོ་ཅི་ཡང་གཅིག་རང་རེད་ཁོ་གང་ག་དེ་ནས་ན་ག་གེ་སར་ཟེར། ད་ནི་ལ་ཡང་ན་ག་གེ་སར་ཟེར་དུས་ཙམ་པ་གཅིག་ལ་གཅིག་བཤད་ཡོད་རེད་མ་གཏོགས་བཤད་རྒྱུན་ལྡན་རང་ལག་ལེན་ངག་ལ་སུམ་སྦྱོར་ཚུད་ཀྱི་རེད་ཁོ་རེད། ན་ག་གེ་སར་པདྨ་གེ་སར་ཕུར་པ་གེ་སར་སུམ་སྦྱོར་ཡོད་རེད་ཁོ། ཕྱི་ནང་བར་གསུམ་གྱི་དབྱེ་བ་སྤྱིར་ཡིན་ན་ཁོ་གི་ཡིན་ན་དཔེར་ན། དེ་གི་ཀླུ་གཉན་འཆིང་རྫས་སེལ་བའི་དེ་གི་ནད་ཀྱི་ནང་ལོགས་ལ་སེལ་བའི་གི་ནུས་པ་དེ་ཁོ་རང་ཚོ་གསུམ་ཡིན་དུས་ལྷན་ཅིག་ཏུ་རྒྱག་གི་རེད། དེ་ཡིན་དུས་ཙམ་པ་ཁོ་ར་བྱས་ན་ན་ག་ཞེས་པ་དེ་ཀླུ་རེད། གེ་སར་ཞེས་པ་དེ་ཟེ་འབྲུ་རེད་བ། ཀླུའི་གེ་སར་ཟེར་ཀླུའི་གི་ཟེ་འབྲུ་ཟེར། འོ་འདུག་ཟེར་ནས་ནི་ཁོ་རའི་ལེགས་སྦྱར་སྐད་དེ་རང་འཇགས་བཞག་པ་རེད། དེའི་ཁ་ཐུག་ལ་ཡ། སྨན་ལ་རྒྱབ་དུས་དེ་ན་གསུམ་སོ་སོ་དབྱེ་བ་ཕྱེ་ཡ་ཡོད་མ་རེད། ཕྱི་ནང་བར་ཟེར་བྱས་པའི་གི་ཁོ་དངོས་སུ་བེད་སྤྱོད་སྟེང་ལ་ཡ་གཅིག་བརྩི་གི་ཡོད་ཁོ་རའི་གི་ནང་ལོགས་ལ་ཡ། དེ་ནས་ཀྱི་ཡིན་ན་དཔེར་ན་འོག་དེ་ལ་ཡང་རུ་ཏ་ཟེར་ཡག་དེ་དེ་བྱས། ད་རུ་ཏ་ལ་རྒྱུན་ལྡན་དབྱེ་བ་ཕྱེ་དུས་ཁམས་རུ་ཏ་དང་སྟོད་རུ་ཏ་ཟེར་དབྱེ་བ་གཉིས་ཕྱེ་གི་རེད། ཁམས་རུ་ཏ་ཞེས་པ་དེ་པོ་ཀ་མུ་ལ་དེ་ཡིན་རེད། རྒྱུན་ལྡན་པོ་ཀ་མུ་ལ། ད་ལྟ་དེ་གི་ཡིན་ན་དཔེར་ན་ང་ཚོ་པོ་ཀ་མུ་ལ། སྟོད་རུ་ཏ་དེ་ང་ཚོ་རྒྱུན་ལྡན་གྱི་ཤ་པོ་རུ་ཏ་དེ་ཡིན་རེད། རྒྱུན་ག་རེ་ཟེར་ན་ཁོ་སྐྱེ་སྟངས་དང་དེ་སྐྱེ་དེ་འདྲ་གི་མ་རེད་ཁོ་རང་གཉིས། ཡིན་ཀྱང་རྩ་བ་དེ་གཉིས་དེ་ཨ་ནི་ཁོའི་གི་ནུས་པ་དང་དྲི་ཆེ་ཆུང་གང་ག་གཅིག་མཚུངས་ཡིན་དུས་ཙམ་པ་རྒྱུན་ལྡན་རུ་ཏ་གཉིས་ཟེར་བྱས་པའི་གི་སྨན་སྦྱོར་གྱི་ནང་ལོགས་ལ་ཡ་རྒྱབ་ཟུར་གྱི་ཐོག་ལ་སྤོས་ལ་ངེས་པ་དེ་སྟོད་རུ་ཏ་ཟེར། དཔེར་ན་རླུང་ནད་ཁ་ཐུག་ལ་མང་ཆེ་ཁམས་རུ་ཏ་དེ་བེད་སྤྱོད་བཏང་ཡ། འོ་དེ་རེད། པོ་ཀ་མུ་ལ་དེ་རྒྱབ་ཡ་དེ་དེ་རྒྱག་གི་ཡོད་ཟེར་བྱས། དེའི་འོག་ལ་ཡ་རུ་ཏ་ཚར་བའི་རྗེས་ལ་ཡ་དེ་ནས་ཨ་ལྕགས་ཟེར། ད་ལྟ་དེའི་གི་ཨ་གར་35འི་ནང་ལོགས་ལ་ཨ་གར་ཨ་ལྕགས་ཟེར་དོན་དུ་བྱས་པ་ཡིན་ན་དེ་གཟེར་འཇོམས་དེ་རེད། ཁོ་རའི་གི་ཡིན་ན་དཔེར་ན་གཟེར་འཇོམས་ཟེར་རྒྱུན་ལྡན་ཡིན་པ་ཡིན་ན། གཅིག་དེ་ཡིན་ན་དཔེར་ན་དེའི་གི་ནང་ལོགས་ཀྱི་ཡིན་ན། གཟེར་འཇོམས་ལ་ཨ་ལྕགས་ཨ་ལྕགས་ཟེར་གི་རེད། རྒྱུན་ལྡན་ཨ་ལྕགས་གཉིས་ཟེར་ན་གཟེར་འཇོམས་དང་མིང་ཅན་གཉིས་རེད། མིང་ཅན་སེར་པོ་གཉིས། ཁོ་རའི་གི་རྒྱུན་ལྡན་ཡང་དཔེར་ན་ང་ཚོ་གཟེར་སྨན་གསུམ་ཟེར་ཐོན་གྱི་རེད་བ། དེ་འདྲའི་སྐབས་དེའི་གི་ནང་ལོགས་ལ་ཡ་ད་ལྟ་ཨ་ལྕགས་ཟེར་ཡ་དེ་གཟེར་འཇོམས་དེ་ཡིན་ན་དཔེར་ན་དེ་ཡིན་ཟེར། གཟེར་འཇོམས་བྱས། དེ་ནས་སེར་པོ་གཟེར་འཇོམས་འདྲ་བ་སོགས་སྐབས་བསྟུན་ཟེར། ཡང་དཔེར་ན་སེར་པོ་གཟེར་འཇོམས་འདྲ་བ་ཡིན་ན་སྐབས་སོ་སོ་ལ་ཡང་བསྟུན་ཏེ་ཨ་ནི་གཞི་ནས་བྱས། དོན་དུ་བྱས་ན་དེའི་གི་སྐབས་ཀྱི་སོ་སོའི་གི་ཨ་ནི་ད་ལྟ་དེའི་གི་སེར་པོ་གཟེར་འཇོམས་འདྲ་བ་ཟེར་ཡ་ག་ལ་བཤད་དགོས་རེད་ཟེར་ན། རྒྱུན་ལྡན་ང་ཚོ་མིང་ཅན་སེར་པོ་དེ་ལ་བཤད་དགོས་རེད། ག་རེ་ཟེར་ཁོ་ད་ལྟ་དེ་ཚོའི་ཟིན་ཏིག་མཛེས་རྒྱན་དང་དེ་ཚོའི་ནང་ལོགས་ལ་ཡ་འུག་པ་ལག་པ་འུག་པ་ལག་ཟེར་བྲིས་ཡོད་རེད། ཁོ་རའི་རྩ་བ་འུག་པའི་ལག་པ་འདྲ་པོ་ཡོད་དེ་བ། དེ་འདི་འུག་པ་ལག་པ་ཟེར་བྱས་པས་དེའི་གི་སྨན་ལ་རྒྱབ་ཡག་དེ་གཟེར་འཇོམས་ཀྱི་མེ་ཏོག་རང་རེད། གཟེར་འཇོམས་ཀྱི་མེ་ཏོག་རེད། མིང་ཅན་གྱི་མེ་ཏོག་རེད། མིང་ཅན་སེར་པོ་དེའི་གི། ད་དེ་ལ་ཡང་མིང་ཅན་སེར་པོའི་ནང་ལོགས་ལ་རྒྱབ་ཟུར་ག་རེ་ཟེར་ན། བྱང་ལུགས། བྱང་ལུགས་ཀྱི་རྒྱུད་ལ་ཡང་ད་ག་རང་རེད། མིང་ཅན་སེར་པོ་མེ་ཏོག་སེར་པོ་ཤ་བ་བྲག་གིར་སྐྱེས་པའི་དེའི་གི་མེ་ཏོག་དེ་བཀོག་ནས། མེ་ཏོག་འཆར་བའི་གི་དུས་ཟླ་བ་བདུན་པའི་ནང་ལོགས་ལ་མེ་ཏོག་མ་སྐྱེས་པ། དེའི་ཁ་ཐུག་ལ་མེ་ཏོག་རྐྱང་པ་རང་བཀོག་ནས་གཞི་ནས་གི་ཨ་ནི་སེར་ཁམ་བྱས་ཏེ་ད་ལྟ་ཨ་གར་35འི་ནང་ལོགས་ལ་རྒྱབ་ཡག་འོ་དེ་རེད། ད་དེ་གི་ཟུར་ལུགས་ཀྱི་ནང་ལོགས་ལ་དེ་མིང་ཅན་ནག་པོ་ལ་ཡང་བཞག་བཞག་པ་རེད། ད་ལྟའི་གི་དེ། སྔོན་མ་ཟུར་མཁར་བའི་གི་ལུགས་ཀྱི་ནང་ལོགས་ལ་དེ། ག་རེ་ཟེར་ན་མིང་ཅན་སེར་པོ་མ་རེད། མིང་ཅན་ནག་པོ་རེད་ཟེར། དེ་ཡང་ག་རེ་ཟེར་མན་ངག་བྱེ་བ་རིང་བསྲེལ་དང་དེ་ཚོའི་ནང་ལོགས་ལ་ཨ་ནི་ལྷུག་པའི་གི་ནད་འཇོམས་པར་བྱེད་པའི་ལ་ཁ་ཐུག་ལ་ཡང་མིང་ཅན་དེ་སྦྱར་བཞག་པ་རེད། ཁོ་ཡིན་ན་དཔེར་ན་དྲིའི་རང་བཞིན་གྱི་ཨ་ནི་དེ་ཡིན་ཟེར་བྱས་པའི་གི་དེ་རེད་དེ། རྒྱུན་ལྡན་ང་ཚོ་ཨ་གར་35དེ་མཛད་པ་པོ་དེ་ག་རེ་ཟེར་ན་བྱང་པ་རེད། བྱང་ལུགས་རེད། ཁོ་རའི་གི་ནང་ལོགས་ལ། དེའི་ནང་ལོགས་ཀྱི་སྨན་གྱི་མ་གིའི་རྒྱབ་ཡག་དེ་ད་ལྟ་ཡི་ད་ག་རེད། ཨ་གར་35འི་ནང་ལོགས་ལ་མིང་ཅན་སེར་པོའི་གི་མེ་ཏོག་རང་རེད་མ་གཏོགས། ད་དེ་ལ་ཡང་རྩོད་པ་བྱས་ནས་དེ་མ་རེད་ཟེར་བའི་གི་ད་དེའི་གི་ཟུར་ལུགས་ཀྱི་དེ་འགྲོ་ག་རེད། མིང་ཅན་ནག་པོ་རེད། ད་འོ་ན་བྱང་ལུགས་ཀྱི་མིང་ཅན་ནག་པོ་དེ་སྔོ་ཁ་འདྲ་པོ་ཡོད་དོ། དྲི་ཆེན་པོ་ཡོད་པ་དེ་རེད། ཁོ་རའི་གི་འོ་དེ་ཡིན་དུས་ཨ་ནི་དེའི་གི་ཐོག་ལ་ཡ་ཨ་ནི་ག་རེ་ཟེར་ན་སྦྱོར་བའི་ནང་ལོགས་ལ་ཡ་གང་ལྟར་འགྲོ་ཡག་སོགས་འོ་དེ་བྱེད་ཀྱི་རེད། དེ་ཚོ་མི་འགྲོ་བའི་ཆེད་དུ་ལ་ཡ་ཨ་ནི་ག་རེ་ཟེར་ན། ཁོ་རའི་གི་ཐོག་མར་སྦྱོར་བ་མཛད་པ་པོ་སུ་རེད་འདུག་ག་དེ་འབྱུང་ཁུངས་གནས་དེ་ག་གི་རེད་འདུག་འོ་དེ་རྩད་གཅོད་བྱས་ནས་གཞི་ནས་ཨ་ནི་གཤམ་གྱི་དེ་ཞིབ་འཇུག་བྱས་ན་གཞི་ནས་འོ་ད་དེའི་ཁ་ཐུག་ལ་དེ་ཡིན་པ། དེའི་གི་སྲོལ་དེ་ཡིན་བསྡད་པ་འོ་དེ་ཧ་གོ། འོ་དེ་གྱད་དེ་དཔེར་ན་སོགས་སྐབས་བསྟུན་ཟེར། དེ་ནས་གི་ག་རེ་ཟེར་ན། ཤ་ཆེན་ཟེར་ཡོད་རེད། ཨ་གར་35འི་ནང་ལོགས་ལ་ཡ་ཤ་ཆེན་སྦྱར་དགོས་ཡ་ཡོད་རེད། ད་ཡིན་ཀྱང་དངོས་སུ་ད་དེ་སྦྱར་སྲོལ་དེ་འདྲའི་གི་དེ་ཡོད་མ་རེད། ཤ་ཆེན་གྱི་ནང་ལོགས་ལ་ཡ་ད་དེ་ཁོ་རའི་གི་རྒྱུན་ལྡན་ང་ཚོ་ཡིན་ན་དཔེར་ན། སྐབས་ཡིན་པ་ཡིན་ན། དཔེར་ན་ང་ཚོ་དེའི་སྐབས་དུ་ལ་ཡ་ད་ལྟ་ཕྱི་རྒྱུད་ཀྱི་སྔོ་སྦྱོར་གྱི་ལེའུ་ནང་ལོགས་ལ་ཡ་ཨ་ནི་ད་ལྟ་དེའི་གི་ག་རེ་ཟེར་ན་རླུང་